ཚེས་11ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྒང་ཏོག་ལ་ཞབས་སོར་འཁོད་ཡོད་པ་དང་། ལག་ལེན་37མ་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་ཡིན་འདུག། གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་34འཁོར་བར། བོད་མིའི་སྒྲིག་འཛུགས་ཀྱི་གཞུང་མང་གཉིས་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་ཚོས་དུས་དྲན་སྲུང་བརྩི་གནང་འདུག། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོས། རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་དང་སྐད་ཡིག། མི་རིགས་ཀྱི་ངོ་བོ་རྩ་མེད་བཟོ་བའི་བྱ་ཐབས་ལ་སྐྱོན་བརྗོད་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150། བོད་ཟླ་10པའི་ཚེས་30དང་། སྤྱི་ལོ་2023ལོའི་ཟླ་བ་12པའི་ཚེས་12། རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཕྱི་ཚེས་11ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྒང་ཏོག་ཏུ་ཞབས་སོར་བདེ་བར་འཁོད་པའི་ཉིན་དང་པོར། དགུང་ལོ་94ལ་ཕེབས་ཡོད་པའི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་སུ་མཇལ་འཕྲད་གནང་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་མངའ་སྡེ་གཞུང་གིས་ཇི་ལྟར་གསོལ་བ་བཏབ་པ་ལྟར། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37མ་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་ཆེད། རྒྱ་གར་རྒྱལ་ས་ལྡི་ལི་བརྒྱུད་ནས་ནུབ་བྷང་གལ་གྱི་བོ་དྷ་ར་གནམ་ཐང་དུ་ཆིབས་བསྒྱུར་བསྐྱངས་ཤིང་། དེ་ནས་ཐད་འཕུར་གནམ་གྲུ་ལ་བཞུགས་ཏེ། སྒང་ཏོག་ཏུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ཞབས་སོར་བདེ་བར་འཁོད་གནང་མཛད་སོང་། འབྲས་ལྗོངས་མངའ་སྡེ་གཞུང་ནས་དུས་ཡུན་རིང་པོ་ནས་གདན་ཞུ་གསོལ་འདེབས་ཞུས་དོན་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཚེས་11ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་སྦག་ཌོ་རའི་གནམ་ཐང་དུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། སྦག་ཌོ་རའི་གནམ་ཐང་ནས་མགོན་པོ་གང་ཉིད་མཆོག་ཐད་འཕུར་གནམ་གྲུའི་བརྒྱུད་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་ཉེ་འདབས་སུ་ཆགས་པའི་ལི་པིང་དམག་སྒར་གནམ་གྲུའི་འབབ་ཐང་དུ་ཞབས་སོར་བཀའ་དྲིན་བདེ་བར་འཁོད་ཡོད་པ་རེད། སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་གོ་ལེ་མཆོག་གི་ནང་མི་སྐུ་འཁོར་དང་། མངའ་སྡེའི་གྲོས་ཚོགས་ཚོགས་གཙོ་ཨ་རུན་ཨུ་པྲེ་ཏི་མཆོག། མངའ་སྡེའི་སྤྱི་ཁྱབ་དྲུང་ཆེ་མཆོག་དང་གཞན་བློན་ཆེན་ཁག་ཅིག་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་མ་ཟད། ཕེབས་ལམ་གཡས་གཡོན་དུ་རིས་མེད་དགོན་སྡེ་ཁག་གི་དགེ་འདུན་པ་རྣམས་ནས་བཀྲ་ཤིས་པའི་མཆོད་རྫས་སྣ་ཚོགས་ཐོགས་ཏེ། སེར་སྦྲེངས་དང་ཀ་རྡོར་སྒང་གསུམ་ཁུལ་ནས་ཕེབས་པའི་དད་ལྡན་མང་ཚོགས་ཀྱིས་ལག་ཏུ་བདུག་སྤོས་དང་མེ་ཏོག་མཇལ་དར་སོགས་ཐོགས་ཏེ་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། ཕེབས་བསུའི་སྐབས་སྒང་ཏོག་སྒོར་གཞས་ཚོགས་པའི་ཚོགས་མི་ཡོངས་ནས་སོ་སོའི་རིག་གཞུང་གི་ཆས་གོས་ལེགས་པར་གྱོན་ཏེ། ཕེབས་ལམ་གཡས་གཡོན་དུ་རིག་གཞུང་གཞས་སྣ་འཁྲབ་སྟོན་གྱི་ལམ་ནས་གླུ་གར་གྱི་མཆོད་པ་འབུལ་གནང་སོང་། སྐབས་དེར་སྒང་ཏོག་སྒོར་གཞས་ཚོགས་པའི་ཚོགས་གཙོ་བསྟན་འཛིན་འགྱུར་མེད་ལགས་ཀྱིས། ད་རེས་སྒོར་གཞས་ཚོགས་པའི་ཚོགས་མི་113ནས་ཁོང་དགུང་ལོ་113ལྷག་སྐུ་འཚོ་བཞུགས་ཡོང་བའི་རྟེན་འབྲེལ་མཚོན་ཆེད་དུ་ཡིན་པ་གསུངས་གནང་སོང་། ང་ཚོར་གོ་སྐབས་བཟང་པོ་དང་དངོས་གནས་ང་ཚོ་སྒོར་གཞས་ཚོགས་པའི་ངོས་ནས་སྐལ་པ་བཟང་པོ་བསོད་ནམས་ཆེན་མོ་ཞེ་པོ་ཅིག་ད་སོ་སོའི་སེམས་ལ་བསམ་པ་དེ་དེ་རིང་ང་ཚོས་ཞལ་འབུལ་ཕུལ་ཡོད་ཅིག་ད་ལྟ་བར་དུ་ང་ཚོ་ལོ་གཅིག་ཙམ་ཅིག་ཅང་ཅིག་གི་སྒོར་གཞས་ཚོགས་པ་བཙུགས་ནས་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་རེད། ད་ལྟའི་ཁ་ཚ་ང་ཚོ་ཚོགས་མི་130ལྷག་ཙམ་ཅིག་ཡོད་རེད། དེ་རིང་ང་ཚོ་འཁྲབ་མཁན་དེ་ལ་མི་113ཅིག་གྲ་སྒྲིག་ཞུས་ཡོད་རེད། དེ་རིང་དེ་ང་ཚོ་113ཡོད་རེད། སང་ཉིན་ཕ་གིའི་ཆོས་རའི་ནང་ལ་ང་ཚོ་མི་113ཅིག་གྲ་སྒྲིག་ཞུས་ཡོད། དེ་གང་ཡིན་ཟེར་ན་གོང་ས་མཆོག་དགུང་ལོ་113བཞུགས་ཀྱི་ཡིན་ཟེར་ཞལ་བཞེས་བཟང་པོ་ཐོབ་པའི་དེ་གི་རྟགས་དང་རྟེན་འབྲེལ་བྱས་ནས་ང་ཚོས་གྲ་སྒྲིག་ཞུས་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་དད་ལྡན་པ་ཁག་ཅིག་ལ་ད་རེས་གོང་ས་མཆོག་སྐུ་དངོས་སུ་འབྲས་ལྗོངས་ནང་ཞབས་སོར་འཁོད་པ་དང་། ཁོང་གི་ཞལ་མཇལ་ཐོབ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་དགའ་ཚོར་ཆེ་ལོས་བྱུང་ཡོད་པའི་ཐད་བཅར་འདྲི་ཞུས་པར། ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་སྙིང་ཐག་པ་ནས་ད་ལོ་འབྲས་ལྗོངས་ལ་ཕེབས་ཀྱི་མ་རེད་བསམ་ནས་སྔོན་མ་ད་དེ་ཚོ་སེམས་པ་ཕམ་སོང་སྟེ། ད་ནས་པུ་ར་གཅིག་གསེར་གྱི་མཆོད་རྟེན་རྙེད་པ་འདྲ་བོ་ཅིག་དེ་འདྲའི་སེམས་པ་དགའ་བོ་བྱུང་སོང་ལ། सोच्ने बित्तिकै हाम्रो आँखाबाट चाहिँ आँसु आउँछ। हामीले सधैँ 6/15 གནམ་གང་ང་ཚོས་ཉིན་ལྟར་ཚེས་པ་15གནམ་གང་དང་ཚེས་པ་8ཉིན་ཁོང་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བསམ་ནས་མ་ཎི་གསོག་སྒྲུབ་གནང་གི་ཡོད། ད་རེས་ཁོང་སྐུ་དངོས་སུ་འབྲས་ལྗོངས་ནང་ཞབས་བཅགས་ཀྱི་ཡོད་དུས་ང་ཚོ་ཧ་ལས་པའི་དགའ་ཚོར་དང་མིག་ནས་མིག་ཆུ་རང་དབང་མེད་པར་ཤོར་གྱི་འདུག། ཡང་སྒང་ཏོག་ས་གནས་བུད་མེད་ཚོགས་གཞོན་རིག་འཛིན་ལགས་ཀྱིས་འབྲས་ལྗོངས་མངའ་སྡེ་གཞུང་ནས་ད་རེས་གོང་ས་མཆོག་ས་གནས་སུ་གདན་ཞུ་གནང་བར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས་གནང་སོང་། ད་ཚང་མ་དགའ་ནས་བསྡད་བསྡད་ཡོད། ཨ་ནི་ང་ཚོ་འབྲས་ལྗོངས་གཞུང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཅི་ལབ་ན་འབྲས་ལྗོངས་གཞུང་གིས་ བཀའ་དྲིན་གྱིས་ཨ་ནི་དེ་རིང་སྐྱབས་མགོན་རིན་པོ་ཆེ་ཕེབས་ཀྱི་ཡོད་རེད། ཨ་ནི་ང་ཚོ་འབྲས་ལྗོངས་གཞུང་གི་ཅིབ་མི་ནི་སི་ཊར་གོ་ལེ་སབ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མི་མང་ཚང་མ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག། སྔོན་འཆར་ལྟར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སྔོན་ཕྱི་ཟླ་10པའི་ཚེས་10ཉིན་འབྲས་ལྗོངས་སུ་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུ་ཡིན་ན་ཡང་། འབྲས་ལྗོངས་ནང་གློ་བུར་དུ་ཆུ་ལོག་གི་དོན་རྐྱེན་བྱུང་བའི་རྐྱེན་གྱིས་མགོན་པོ་མཆོག་གི་མཛད་འཆར་ལ་འགྱུར་བ་ཕྱིན་ཏེ། ཁོང་འདི་ཚེས་11ནས་14བར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་བཞུགས་ཞག་མཛད་རྒྱུ་ཡིན་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འབྲས་ལྗོངས་ཁུལ་གྱི་མཛད་འཆར་ལྟར་བྱས་ན། འདི་ཚེས་12ཉིན་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་མང་ཚོགས་ལ་ལག་ལེན་སོ་བདུན་མའི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩོལ་གནང་མཛད་རྒྱུ་དང་། ཕྱི་ཚེས་13ཉིན་འབྲས་ལྗོངས་མངའ་སྡེ་གཞུང་ནས་ཉིན་གུང་གི་ལྗགས་སྨིན་འདེགས་འབུལ་ཞུ་རྒྱུ་དང་། དེ་ནས་ཕྱི་ཚེས་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ནུབ་བྷང་གཱལ་གྱི་མངའ་སྡེ་ས་ལུ་ག་རའི་ནང་ཡོད་པའི་དཔལ་ལྡན་སྲད་རྒྱུད་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བྱང་སེམས་འབོག་ཆོག་གི་ཐོག་ནས་ཆོས་འབྲེལ་སྐྱོང་གནང་མཛད་རྒྱུ་བཅས་ཀྱི་མཛད་འཆར་ཡོད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་འབྲས་ལྗོངས་ཀྱི་ཆིབས་བསྒྱུར་འདི་ནི་མངའ་སྡེ་གཞུང་རང་གི་ཐོག་ནས་གདན་ཞུ་གསོལ་འདེབས་ཞུས་པ་ཞིག་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ༸གོང་ས་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་34འཁོར་བར་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱི་གཞུང་མང་གཉིས་ཀྱིས་དུས་དྲན་སྲུང་བརྩི་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34འཁོར་བ་གི་དུས་དྲན་མཛད་སྒོ་དེ། བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་ཐོག་ནས་དེ་རིང་སྤྱི་ཟླ་12པ་གི་ཚེས་པ་10གི་ཉི་མ་འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྲུང་བརྩི་གནང་སོང་ལ། དེའི་ཐོག་བཀའ་ཤག་གི་གསུང་འཕྲིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སྒྲོག་སྦྱང་གནང་བ་གི་ནང་། རྒྱ་ནག་གཞུང་གིས་དེང་སང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་། མི་རིགས་ཀྱི་ངོ་བོ་དང་བཅས་པ་རྒྱ་ནག་ཅན་དུ་བསྒྱུར་བ་གི་སྲིད་བྱུས་ལག་བསྟར་བྱེད་བཞིན་པ་གི་སྐོར་གསལ་སྟོན་གནང་གི་འདུག། བོད་ཀྱི་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་མདུན་སྐྱོད་ནི་རྒྱ་ནག་གི་འཛུགས་སྐྲུན་ཡར་རྒྱས་ལ་འོད་སྟོང་འབར་བའི་གྲུབ་འབྲས་ཐོབ་པའི་བསྡུས་དབྱིབས་ཤིག་ཡིན་པ་དང་། རྒྱ་ནག་ལུགས་ཀྱི་དེང་རབས་ཅན་གྱི་འཛམ་གླིང་རྒྱ་ཕིབས་སྟེང་གསར་གཏོད་བྱས་པའི་འགྲོ་བ་མིའི་འཕེལ་རྒྱས་ཀྱི་བྱས་རྗེས་ངོ་མཚར་ཅན་ཞིག་ཡིན་པའི་ཚུལ་བསྒྲགས་ཡོད། སྲིད་པ་ཆགས་པ་ནས་ད་ལྟ་བར། བོད་དང་བོད་མིར་སྡུག་སྦྱོང་མནར་གཅོད་དང་བཙན་གནོན་བཤུ་གཞོག་གཏོང་མཁན་གུང་ཁྲན་ཏང་ལས་སྡུག་པ་ཞིག་བྱུང་མྱོང་མེད་ལ། དེང་སང་གུང་ཁྲན་ཏང་གིས་སྒྲོག་བཞིན་པའི་དུས་རབས་གསར་པའི་ཏང་གི་བོད་སྐྱོང་སྲིད་ཇུས་ཟེར་བ་དེ་ནི། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས་དང་། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་ཁྱབ་གདལ། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན། བསམ་བློའི་དཔལ་ཡོན་འཛུགས་སྐྲུན་སོགས་ས་བསྒྲགས་གནམ་བསྒྲགས་བྱེད་བཞིན་དུ་བོད་མི་རིགས་རྩ་མེད་གཏོང་རྒྱུ་དེ་ཡིན། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་སྒྲོག་སྦྱང་གནང་བ་གི་ནང་། རྒྱ་ནག་གཞུང་གིས་རྒྱལ་བ་ཡབ་སྲས་གཉིས་ཀྱི་ཡང་སྲིད་ལ་སོགས་པ་གི་བོད་ཀྱི་བླ་སྤྲུལ་ཆེ་ཁག་རྒྱ་ནང་དུ་སྐུ་འཁྲུངས་དགོས་པ་དང་། རྒྱ་ནག་གཞུང་གིས་བཀའ་འཁྲོལ་དགོས་པ་ལ་སོགས་པ་གི་རྒྱབ་ཤ་དཀར་པོའི་ཡིག་ཆ་གི་ནང་གསལ་སྟོན་གནང་ཡོད་པ་དེ། རྩ་བ་ནས་ངོས་ལེན་བྱེད་ཐབས་མེད་པ་ཟིག་ཡིན་པ་གི་སྐོར་གསལ་སྟོན་གནང་གི་འདུག། ཐེངས་འདིའི་རྒྱབ་ཤ་དཀར་པོའི་ནང་མུ་མཐུད་འཁྱོག་བཤད་བྱས་དོན། རྒྱལ་བ་ཡབ་སྲས་གཉིས་ཡང་སྲིད་ངེས་པར་དུ་རྒྱ་ནང་ནས་འཚོལ་དགོས་པ་དང་། གསེར་བུམ་དཀྲུག་འདོན། ཀྲུང་དབྱང་གི་ཆོག་མཆན་ཐོབ་དགོས་པ་དེ་རེད། དེ་ནི་བོད་མི་མང་དང་བོད་བརྒྱུད་ནང་བསྟན་རྗེས་འབྲང་པ་ཚོས་ནམ་ཡང་ཁས་ལེན་བྱེད་མ་ཐུབ་པ་ཞིག་དང་། བོད་ཀྱི་ཆོས་ཕྱོགས་ཀྱི་སྲོལ་རྒྱུན་དང་མི་མཐུན་ཞིང་། བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་ཀྱི་བརྗོད་ཚིག་རྙིང་པ་དེ་རང་ཡིན་པས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་དམར་གཞུང་ལ་བསྐྱར་དུ་དྲན་སྐུལ་དུ། བོད་མིའི་མངོན་འདོད་ལ་བརྩི་འཇོག་དང་། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་སྐུ་སྒེར་གྱི་ཐག་གཅོད་གང་གནང་དང་། དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་ལ་རྒྱལ་ཁབ་བམ་ཚོགས་སྡེ་གང་རུང་ཞིག་གིས་ཐེ་གཏོགས་བྱ་རྒྱུའི་དབང་ཚད་མེད་ལ། དེ་བས་ཆབ་སྲིད་ཀྱི་དགོས་མཁོའི་ལག་ཆར་བེད་སྤྱོད་བྱས་ན། སུས་ཀྱང་ཡིད་ཆེས་དང་བརྩི་བཀུར་ཡོང་གི་མ་རེད་ཅེས་ཚིག་ཐག་ཆོད་པོས་བཤད་ཐུབ། དེ་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34འཁོར་བ་གི་དུས་དྲན་འདི་དང་སྐབས་བསྟུན་ནས། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་རྒྱ་གར་གྱི་སྲོལ་རྒྱུན་གྱི་གཞས་ཞབས་བྲོ་དང་། དེ་བཞིན་དུ་བོད་ཀྱི་སྲོལ་རྒྱུན་གྱི་གཞས་ཞབས་བྲོ་ལ་སོགས་པ་གི་རིག་གཞུང་འཁྲབ་སྟོན་མང་པོ་ཞིག་ཀྱང་གོ་སྒྲིག་བྱས་ཡོད་གི། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ་དང་མཉམ་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཕྱི་ལོ་2023ལོའི་ནོ་སྦེལ་ཞི་བདེའི་གཟེངས་རྟགས་དེ་འདི་ཚེས་10ཉིན་ད་ལྟ་ཨི་རན་གྱི་བཙོན་ཁང་ནང་དུ་ལོ་12ཀྱི་ཁྲིམས་ཆད་འཁུར་བཞིན་པའི་བུད་མེད་ཐོབ་ཐང་རྩོད་ལེན་པ་དང་གསར་འགོད་པ་ན་གེ་སི་མ་ཧ་མ་དི་ལགས་སུ་ཚེས་10ཉིན་ཕུལ་ཡོད་པ་རེད། ཁོང་གི་བུ་ཕྲུག་གཉིས་ཀྱིས་ཁོ་མོའི་ཚབ་བྱས་ནས་ནོ་སྦེལ་ཞི་བདེའི་གཟེངས་རྟགས་དང་ལེན་གནང་འདུག། ལྕམ་ན་གེ་སི་མོ་ཧ་མོ་དི་གིས་ ཨི་རན་ནང་གཉའ་གནོན་གནང་བཞིན་པའི་བོད་མི་རྣམས་ཀྱི་ཆེད་དུ་འཐབ་རྩོད་གནང་ནས། འགྲོ་བ་མིའི་ཐོབ་ཐང་དང་རང་དབང་འཐབ་རྩོད་ཆེད་ཕྱག་ལས་གནང་ཡོད་པ་རེད། ཨི་རན་གཞུང་གིས་སྔ་རྗེས་སུ་ཐེངས་13ལ་མོ་ཧ་མ་དི་ལགས་འཛིན་བཟུང་དང་། ཐེངས་ལྔ་ལ་ནག་ཉེས་བཙུགས་ཏེ་ཁྱོན་བསྡོམས་མི་ལོ་31གི་རིང་ལ་བཙོན་འཇུག་ཐེབས་པ་དང་། ད་ལྟ་དགུང་ལོ་51ཡིན་པ་རེད་འདུག་ཁོང་གིས་འདས་པའི་ལོ་30ལྷག་གི་རིང་ལ་ཨི་རན་ནང་གི་བུད་མེད་ཀྱི་ཐོབ་ཐང་གཙོས་པའི་འགྲོ་བ་མིའི་ཐོབ་ཐང་དང་སྲོག་ཐོག་གི་ཉེས་ཆད་མེད་པར་བཟོ་ཐབས་སུ་འབད་བརྩོན་གནང་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་ན་གེ་སི་མ་ཧ་མ་དི་ལགས་སུ་བསྩལ་བའི་གསུང་འཕྲིན་ཞིག་གི་ནང་། ད་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་འདི་ལྕམ་ན་གེ་སི་ལགས་ལ་ཕུལ་བ་འདི་ནི། བུད་མེད་རྣམས་ཀྱིས་ང་ཚོ་སྐྱེས་པ་ནས་བཟུང་ང་ཚོའི་མི་ཚེའི་ནང་ཉིན་ལྟར་ལས་འགན་ཆེན་པོ་ཞིག་འཁུར་ཡོད་པ་ཁག་ལ་ཡི་རང་བསྔགས་བརྗོད་ཞུས་པ་ཞིག་ཡིན་པ་དང་། མགོན་པོ་གང་ཉིད་ནས་བུད་མེད་ལ་དབྱེ་འབྱེད་བྱེད་བཞིན་པའི་དཀའ་ངལ་སེལ་ཐབས་དང་། སྤྱི་ཚོགས་ནང་ཞི་བདེ་བསྐྲུན་ཐབས་ཆེད་འབད་བརྩོན་གནང་མཁན་ཡོངས་ལ་བསྔགས་བརྗོད་མཛད་ཀྱི་ཡིན་ཞེས་བཀོད་གནང་མཛད་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་མི་གྲངས་500ལྷག་ལྷན་འཛོམས་ཀྱིས། རྒྱ་ནག་གཞུང་གིས་མུ་མཐུད་དུ་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་ངོ་རྒོལ་གྱི་ལས་འགུལ་སྤེལ་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ཟླ་12པའི་ཚེས་10། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྣེ་ཁྲིད་འོག་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོའི་གཞུང་ལས་ཁང་པ་ལ་སི་ཝེ་སན་གྱི་མདུན། བོད་རིགས་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁྱོན་བསྡོམས་མི་གྲངས་500ལྷག་ཙམ་ལྷན་འཛོམས་ཀྱིས། པ་ལ་སི་ཝེ་སན་ནས་ཐད་དྲངས་གོམ་བགྲོད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འབྱོར་མཚམས། ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། United Nations! United Nations! Release! Release! མཚམས་དེར་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེར་དམིགས་བསལ་དགོས་དོན་ག་རེ་བཏོན་གནང་གི་ཡོད་དམ་ཅེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་མར་གཏན་འབེབས་གནང་བཞག་པའི་གི་ཨ་ནི་བཅའ་ཁྲིམས་གཞིར་བཟུང་འགྲོ་གི་མེད་དུས་ཙང་ནས། ཨ་ནི་བོད་ནང་གི་དམིགས་བསལ་གྱི་ད་ལྟ་བྱིས་པ་ལོ་6ནས་18བར་ལ་ཨ་ནི་གཏན་འཇགས་སློབ་གྲྭ་ལ་ཕ་མ་ནས་ཁ་བྲལ་ཕྱིན། ཕ་མ་སྤྱི་ཚོགས་ནས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གིས་སྒྲིག་སྲོལ་ཡོངས་ཁྱབ་གསལ་བསྒྲགས་མཛད་དེ་མི་ལོ་75འགྲོ་གི་ཡོད། དུས་ཡུན་འདིའི་རིང་རྒྱ་ནག་གཞུང་གིས་བོད་མིའི་ཐོག་དབྱར་ཁའི་གནམ་གཤིས་ལྟ་བུའི་སྲིད་བྱུས་ལག་བསྟར་གྱིས་བོད་ཡུལ་རྒྱ་ཡུལ་ལ་བསྒྱུར་རྒྱུའི་གོམ་སྟབས་དེ་མགྱོགས་སུ་བཏང་བ་དང་ཆབས་ཅིག་དེང་དུས་རབས་21གི་ནང་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་ངན་བྱུས། བྱིས་པ་ཆུང་ཆུང་ནས་བོད་ཀྱི་སྐད་ཡིག་ལ་དོ་སྣང་སྦྱང་བརྩོན་བྱེད་རྒྱུའི་གོ་སྐབས་འཕྲོག་སྟེ། བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་གི་ཡོད། དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་བོད་ནང་སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཅེས་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འཚོགས་པའི་སྐབས་དང་བསྟུན་ཏེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་འགན་བསྐངས་ཤིང་། སུད་བོད་མཐུན་ཚོགས་ཚོགས་པ་དང་སུད་སི་བོད་ཀྱི་བུད་མེད་ཚོགས་པ། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་རམ་འདེགས་འོག་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནད་དོན་ཞིབ་ཕྲ་འཁོད་པའི་ཞལ་འབྱོར་སྙན་ཞུ་ལོ་གཅིག་གི་ནང་ཐེངས་བཞི་འབུལ་སྲོལ་ཡོད་པ་བཞིན། ད་རེས་ཐེངས་བཞི་པ་དེ་རེད་འདུག་དེ་བཞིན་ཕ་རན་སི་དང་དབྱིན་ལན་ཁུལ་དུའང་ཕྱོགས་མཚུངས་ངོ་རྒོལ་སྐད་འབོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དབུ་བཞུགས་ཀྱིས་གཟའ་མཇུག་གི་བོད་ཡིག་སློབ་གྲྭའི་སློབ་ཕྲུག་རྣམས་ཀྱིས་གཞས་སྣ་འཁྲབ་སྟོན་དང་གོང་ས་མཆོག་གི་མཛད་རྗེས་ངོ་སྤྲོད་གནང་ནས། ས་གནས་བོད་མི་རྣམས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་34འཁོར་བར་དུས་དྲན་སྲུང་བརྩི་གནང་འདུག་ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་དུའང་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ། ཕྱི་ཟླ་12པའི་ཚེས་9སྟེ་རེས་གཟའ་སྤེན་པའི་ཉིན་མོ་དང་སྟབས་བསྟུན་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ། འཛམ་གླིང་ནང་སྐད་གྲགས་ཆེ་བའི་ནོ་སྦེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས། མི་ལོ་ཧྲིལ་བོ་34འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་ཞིག་སྐོང་ཚོགས་གནང་སོང་། མཛད་སྒོའི་ཐོག་མར་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ། སྐུ་མགྲོན་རྣམ་པས་མཎྜལ་རྟེན་གསུམ་འདེགས་འབུལ་བྱས་ཤིང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་སྐབས་ཀྱི་ལོ་རྒྱུས་སྙིང་བསྡུས་ཤིག་མང་ཚོགས་ལ་ངོ་སྤྲོད་དང་འབྲེལ་ནས། བོད་རྒྱ་ཆེའི་མི་མང་གིས་རྒྱལ་བའི་ཐུགས་དགོངས་བཞིན་སྒྲུབ་དགོས་པའི་སྐོར་དང་འབྲེལ་ནས་གསུང་བཤད་གནང་སོང་། མཇུག་ཏུ་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་འོག་ལ་ཡོད་པའི་བློ་གསལ་སྐྱེད་ཚལ་གྱི་སློབ་ཕྲུག་ཚོ་དང་། དེ་བཞིན་མདའ་ནང་སློབ་གྲྭའི་སློབ་མ་གཙོ་བོ་གྱུར་བའི་ཟློས་གར་ཟུར་པ་སོགས་ཀྱིས་ནོ་སྦེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་དུས་དྲན་གྱི་ཉིན་མོར་གཞས་སྣ་སོགས་འཁྲབ་སྟོན་ཞུས་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ལ་དྭགས་ས་གནས་སུ་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་34་འཁོར་བའི་དུས་དྲན་སྲུང་བརྩི་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་གི་ཆེས་གྲགས་ཅན་གྱི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34་འཁོར་བའི་དུས་ཆེན་དེ་ཉིད་དེ་རིང་འཛམ་གླིང་ཕྱོགས་མཐའ་ཁག་གང་སར་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན་གྱི་ལ་དྭགས་བསོད་ནམས་གླིང་ས་གནས་སུ་ཡང་ས་གནས་ཀྱི་ལ་སྤྱི་ལས་ཁུངས་ཀྱི་འགན་འཁུར་འོག་ས་གནས་ཀྱི་བོད་མི་ཚང་མ་མཉམ་འཛོམས་ཀྱིས་གཟབ་རྒྱས་ངང་སྲུང་བརྩི་ཞུས་གནང་སོང་། དེ་རིང་མཛད་སྒོའི་སྐུ་མགྲོན་གཙོ་བོར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་ལགས་གཙོས་ས་གནས་ཀྱི་འབྲེལ་ཡོད་སྤྱི་འཐུས་ཁག་འབོད་གནང་འདུག་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་བཀའ་སློབ་གསུང་བཤད་གནང་བའི་ནང་ནས་གཙོ་བོ་དེ་རིང་ཉིན་མོ་དེ་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་ཆགས་དུས་ཁོང་གིས་བཀའ་སློབ་གཙོ་བོ་འདི་ལྟར་གནང་སོང་། རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་མདུན་ནས། དེ་རིང་གི་དུས་ཆེན་ཉིན་མོར་རྩ་བའི་བླ་མ་གཙོས་འཛམ་གླིང་ཕྱོགས་འདྲ་མིན་དུ་གནས་མཁན་གྱི་བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་དུས་ཆེན་དང་མཉམ་འཛམ་གླིང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་ཡིན་དུས་རྩ་བའི་བླ་མས་བོད་ཀྱི་འཐབ་རྩོད་ལ་འཚེ་མེད་ཞི་བའི་ལམ་ནས་སྐུ་ལས་གང་འདྲ་ཞིག་བསྐྱོན་ཡོད་ན་ཡང་དེ་ལ་ངོས་འཛིན་གྱིས་རྒྱལ་སྤྱིའི་ཚོགས་པ་ཆེ་ཁག་ནས་བོད་ཀྱི་འཐབ་རྩོད་ལ་ཐག་གཅོད་ཞིག་ལེན་ཡ་འདི་གལ་ཆེན་པོ་ཆགས་ཡོད་རེད། ཡང་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་གནོད་སྐྱོན་གང་འདྲ་བྱེད་ཀྱི་ཡོད་པ་དེ་རྒྱལ་སྤྱིའི་སྟེང་སྤེལ་རྒྱུ་དེ་དུས་ཚོད་སླེབས་རེད་བསམ་གྱི་འདུག་ང་ཚོའི་ལ་དྭགས་མི་མང་ཚང་མས་བོད་མི་དང་མཉམ་སྐྱིད་པོ་དང་སྡུག་པོ་གཉིས་ཀའི་དུས་ལ་སྐྱིད་མཉམ་སྡུག་མཉམ་ཡིན་ཞུ་ཡ་ཡིན། འཛམ་གླིང་ནང་ཞི་བདེ་འཕེལ་ཕྱིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་སྐུ་ལས་སྐྱོན་གྱི་ཡོད་བཞིན་དུ་མགོན་པོ་མཆོག་གིས་བཀའ་སློབ་མང་དག་གནང་གི་ཡོད་པའི་ནང་ནས། དེ་རིང་འདི་ག་རླུང་འཕྲིན་ཁང་ནས་བོད་མི་ཁག་ཅིག་ལ་ཁོང་རྣམ་པས་མགོན་པོ་མཆོག་གི་བཀའ་སློབ་གང་གལ་ཆེ་ཤོས་བརྩི་གི་ཡོད་པ་དང་ལག་བསྟར་བྱེད་ཀྱི་ཡོད་པའི་ཐོག་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། བྱ་བ་ཆེ་ཕྲ་ཆུང་གསུམ་ག་འདྲས་ཤིག་བྱེད་ཀྱི་ཡོད་ནའི་ལྷག་བསམ་རྣམ་དག་བྱས་བྱས་བྱེད་དགོས་ཀྱི་རེད་ཟེར་འདི་ལ་ང་རང་དཔེ་མི་སྲིད་གལ་ཆེན་པོ་མཐོང་གི་ཡོད། ད་ག་ནང་བཞིན་ཁོང་གི་བཀའ་སློབ་འདི་ལ་ད་བསམ་བྱས་ཨ་ནི་ང་རང་གི་ལས་ཀ་ག་འདྲས་འདྲ་ཞིག་ཡོད་ན་ནམ་རྒྱུན་དུ་ལྷག་བསམ་རྣམ་དག་ངང་ནས་ལས་ཀ་བྱེད་པ་དང་ཨ་ནི་དྲང་པོ་དྲང་བཞག་ངང་ནས་ལས་ཀ་བྱེད་ཀྱི་ཡོད། ཡག་པོ་ཞིག་འཇམ་པོ་ཞིག་དྲག་ཡས་ཆོག་དངོས་གནས་ཁོ་རང་མི་ལ་མཐུན་པོ་ཞིག་དེ་རང་སོ་སོ་གི་ཅིག་ཆོས་དང་མ་ཎི་རྒྱ་ཆེན་པོ་ཞིག་མ་བཏབ་ན་ཉུང་ཉུང་ཞིག་ད་ཤི་ན་འདི་དཔེ་མ་ཟད་ཀྱི་ད་ག་སུ་མ་མགྱོགས་པའི་སྙིང་ནས་གསོལ་བ་བརྒྱབ་ནས་ཤི། འོ་དེ་འདྲ་བཀའ་སློབ་གནང་རྒྱུ་འོ་དེ་འདྲ་ཞིག་ད་དཔེ་ང་རང་དུས་རྒྱུན་དུ་འོ་དེ་འདྲ་ཞིག་སོ་སོ་ཕན་ཐོགས་མེད་ན་གནོད་མ་སྐྱེལ། ཨ་ནི་འོ་འདི་ད་ང་དཔེ་གལ་ཆེ་ཤོས་མཐོང་གི་འདུག་འདི་ནང་ནས་ཨ་ནི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ལོགས་ལ་ཆོས་ལུགས་མཐུན་འབྲེལ་བྱེད་ཡ་དང་འོ་འདི་དཔེ་མི་སྲིད་ང་གལ་ཆེན་པོ་མཐོང་གི་འདུག་ད་རྒྱལ་བ་རིན་པོ་ཆེ་བཀའ་དཔེ་ཆ་ཚང་གྲུབ་ཀྱི་ཡོད་ཟེར་ན་ད་ག་བ་ག་བ་གྲུབ་ཐུབ་ཀྱི་མི་འདུག་དེ་ཡིན་ན་ཡང་ད་ཤི་ཡོང་གང་ཡོང་རིན་པོ་ཆེ་དཔེ་རྒྱལ་བ་རིན་པོ་ཆེ་དུས་རྒྱུན་དུ་རྒྱལ་བ་རིན་པོ་ཆེ་ཡ་རེ་ཐུགས་ལ་དཔེ་སེམས་པ་ལ་བཅངས་པའི་ཐོག་ནས་ཡ་རེ་དཔེ་ཁོ་རང་མཇལ་བའི་ཐོག་ནས་སེམས་པ་ལ་འཁོར་བའི་ཐོག་ནས་ང་རང་ཚོ་དཔེ་དེ་ལ་རེ་མེད་མེད་ན་ད་ཅི་ཡོང་གང་ཡོང་བྱེད་ཡ་ཕན་སེམས་བྱེད་ཡ་འོ་དེ་འདྲ་ཅིག་དཔེ་ཁོ་རང་བྱེད་དགོས་ཡ་དེ་དུས་རྟག་ཏུ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཟེར། སྤྱི་སེམས་དགོས་ཡ་དེ་ཧང་སང་གལ་ཆེན་པོ་རེད་ཅེས་འདི་གསུང་གི་རེད། འདི་རྒྱུན་དུ་ངའི་སེམས་པ་ནང་འཇུག་ཤོས་ཅིག་ཡིན་རོ། ཨ་ནི་ང་རང་གི་མི་ཚེ་ནང་ཨ་ནི་རྒྱུན་དུ་སོའི་སེམས་པ་ནང་ལོགས་ལ་བཞག་ཡ་དེ་མི་སུ་ཅིག་ཡིན་ནའི་རྒྱུ་ནོར་དཔལ་འབྱོར་ཡོད་ན་རུང་མེད་ན་རུང་རོ། ཨ་ནི་ད་ག་ནང་ཤེས་ཡོན་ཡོད་ན་རེད་མེད་ན་ཡིན་ནའི་མི་སོ་སོ་གི་ནུས་སྟོབས་དེ་ནི་ཡོད་པ་དེ་སོ་སོ་ཧ་གོ་བ་བྱས། ཨ་ནི་བྱེད་དུས་སྤྱི་ཚོགས་ཀྱི་ཐོག་ལ་ནུས་སྟོབས་དེ་སྤུངས་ཐུབ་པ་ཡིན་ན་ཨ་ནི་འདི་དངོས་གནས་ཀྱི་གལ་ཆེན་པོ་ཅིག་ཡིན་དུས་ཨ་ནི་ང་རང་མི་ཚེ་ནང་རྒྱུན་དུ་སོ་སོའི་ཤེས་ཡོན་ཐོག་ནས་ཡིན་ན་རེད། ཨ་ནི་ནུས་པ་གང་ཅི་ཡོད་པ་དེ་ཨ་ནི་སློབ་ཕྲུག་ལ་ཨ་ནི་ཅིག་སོ་སོས་ཀྱི་ཤེས་པ་གང་ཤེས་པ་དེ་མི་གཞན་པ་ལ་བཤད་ཡ་དེ་འདི་བྱུང་པ་ཡིན་ན་ང་རང་མི་ཚེ་ནང་ལོགས་ལ་ཨ་ནི་རྒྱུན་དུས་ཀྱི་སེམས་པ་ལ་བཞག་ཡ་དེ་ཡིན་རོ། ཨ་ནི་གཙོ་བོ་ད་ག་རང་དེ་ད་གལ་ཆེ་ཤོས། ཡང་དེ་རིང་གི་དུས་ཆེན་དང་འབྲེལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ས་གནས་མི་མང་ཁག་ཅིག་ནས་གླུ་ཡི་མཆོད་པ་འབུལ་བ་རྣམས་གསན་གཟིགས་གནང་བར་ཞུ། མི་ནི་ཕ་ཡུལ་གཞོན་ལུས་རེད་ཟེར། དེ་གཞོན་པ་རྒད་པོ་གཅིག་པུ་འདུག་ཟེར་ན་ཡིན་ན་གཞོན་པ་རྒད་པའི་གཞོན་ལུས་རྣམས་ཕ་ཡུལ་ཟེར་མཁན་ཅིག་འདུག་ཟེར་ན་འོ་ཡ། དེ་གཡས་རི་དར་ལྕོག་དཀར་པོ་བསྟན་པ་དར་རི་དར་ལྕོག་གཡོན་རི་ཚེ་ལྗང་བུམ་པ་སྐུ་ཚེ་བརྟན་གྱི་ཚེ་ལྗང་། སྔ་མ་རང་དེ་རིང་ནམ་ཅི་རེ་ཨ་ན་དེ་གཡས་རི་དར་ལྕོག་དཀར་པོ་དེ་ཡིན་ཟེར་གྱི་རེད། གཅིག་གཅིག་གཅིག་ཕུ་ན་གངས་རི་དཀར་ཆུང་མདོ་ན་མཆོད་རྟེན་དཀར་ཆུང་དཀར་པོ་གཉིས་ཀྱི་ཨ་ན་རང་སེམས་ཆོས་ལ་དཀར་ཆུང་ཟེར་གྱི་རེད། ད་རང་གི་སེམས་པ་དེ་ཆོས་ལ་དཀར་བྱ་ཐར་མཉམ་དུ་དྲན་འདོད། ཟླ་དཀར་དཀར་པོ་ཡོངས་གྲགས་ཚེས་ཅན་15འི་ཟླ་ཚེས་པ་15འི་ཟླ། འོ་རང་ཨ་མདའ་ཡར་ཡོང་སྣ་ཚོགས་མདའ་ལ་དྲངས་བྱུང་ཟེར། ཨ་མདའ་ཡར་ཡོང་ཚུལ་འཛོམས་ཏེ་སྣ་ཚོགས་མདའ་ལ་དྲངས་ཡོད་རེད། དེ་སྐྱིད་ཕུན་ཚོགས་གླིང་། དེ་སྐྱིད་པོ་ཕུན་ཚོགས་གླིང་འོ་དེ་དང་། འོ་ཡོད། འོ། མཚན་མོ་ཡི་རྟ་རྟེན་གྲུབ་ཀྱི། ཕྱིར་དྲན་དབྱར་རྩྭ་ཟ་ས་ད་ཕུན་ཚོགས་གླིང་ལོག་འགྲོ་ཟེར་དྲན་སྐུལ་ནང་མ་གཏོང་ཡོད་རེད། ཕྱིར་དྲན་དབྱར་རྩྭ་ཟ་ས་ལ་ཕུན་ཚོགས་གླིང་ལ་ལོག། ཨ་མ་ཡ། མཆོད་པ་ཐོབ་པ་བོ་ནས། ཀླུ་མཆོད་པ་ལྟ་བུ་ཟེར་དུས་སྒང་ལ་ད་བླ་མ་བླ་ཆེན་ད་ང་རང་ཚོ་ཡོད་ན་མེད་ན་དེ་རིང་རྒྱལ་བ་རིན་པོ་ཆེ་གི་གཟེངས་རྟགས་ཡིན་དུས་སྒང་ལ་དེ་རིང་གི་སྐུ་མདུན་གྱི་སྐུ་པར་གྱི་སྐུ་མདུན་དུ་ད་སྐུ་མདུན་ཕེབས་པ་དང་དངོས་སུ་བྱོན་བྱས་ནས་ངས་ཀླུ་མཆོད་པ་ལྟ་བུ་ཕུལ་གྱི་ཡིན། བླ་མ་ལ་དང་པོ་བསྟོད་པ། གཉིས་པ་དཔོན་པོ་འགོ་འདྲེན་དཔོན་པོ་ལ་གཅིག་དེའི་མཚམས་སུ་དེ་འཕྲལ་ལུས་འཛོམས་པ་ལ་མི་མང་ཚོ་འཛོམས་པ་ལ་ཀླུ་དེ་ཀླུ་གི་འགྲེལ་བཤད་དེ་འདི་འདྲ་རེད། མི་འགྲོ་འགྲོ་བོ་སུ། འུ་གེ་འདྲེན་སེ་འདི་དབང་སྐྱབས་ན་སུ་ལ་ཡི། ཡང་དེ་རིང་ནོ་བེལ་ཞི་བདེ་གཟེངས་རྟགས་དུས་ཆེན་སྲུང་བརྩིའི་ཉིན་མོར་དམིགས་བསལ་དུ་ས་གནས་ལ་སྤྱི་ལས་ཁུངས་ཀྱིས་ས་གནས་ཀྱི་བོད་མི་ལོ་85་ཡན་རྣམས་འབོད་ནས་ཁོང་རྣམས་ལ་རྟེན་འབྲེལ་གྱི་མཇལ་དར་ཕུལ་གནང་སོང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཕྱི་ཟླ་12་པའི་ཚེས་10་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་དྲན་བལ་ཡུལ་ནང་སྲུང་བརྩི་བྱེད་སྐབས་དམ་དྲག་དང་སྦྲགས་བོད་མི་ལྔ་འཛིན་བཟུང་བཀག་ཉར་བྱས་འདུག་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནང་བོད་མིའི་བདེ་དོན་ལས་ཁུངས་ཀྱི་གོ་སྒྲིག་འོག་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནང་རྟེན་གཞི་བྱས་ཡོད་པའི་འཕགས་ཤིང་བྲག་དཀར་དགོན་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ནས་ལོ་34་འཁོར་བའི་དུས་དྲན་སྲུང་བརྩི་གི་གྲ་སྒྲིག་བྱས་འདུག་ཡོད་ན་ཡང་། བལ་ཡུལ་ཉེན་རྟོག་པས་དམ་དྲག་གིས་དུས་དྲན་དེ་གཞུང་འབྲེལ་གྱི་མཛད་སྒོ་འཚོགས་མ་བཅུག་པ་མ་ཟད། ཉེན་རྟོག་པའི་ལས་དོན་བྱེད་ཕྱོགས་ཐད་ལ་བརྙན་བླངས་པ་དང་པར་བརྒྱབ་པའི་ཉེས་མིང་འོག་བོད་མི་ལྔ་བཀག་ཉར་འཛིན་བཟུང་བྱས་འདུག་ཉིན་དེའི་ཕྱི་དྲོ་བོད་མི་ལྔ་བོ་གློད་གྲོལ་བཏང་འདུག་བལ་ཡུལ་ནང་ཆགས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་བཟང་པོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བལ་ཡུལ་ནང་རྟེན་གཞི་བྱས་ཡོད་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། ཚེས་10་ཉིན་གྱི་སྔ་དྲོ་འཕགས་ཤིང་བྲག་དཀར་དགོན་པར་བོད་མི་མང་དག་ཞིག་གིས་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་དྲན་སྲུང་བརྩི་ཞུ་བར་ཆེད་ཕེབས་གནང་ཡོད་ན་ཡང་། བལ་ཡུལ་གཞུང་གི་དྲག་ཆས་ཉེན་རྟོག་པ་50་ཙམ་ཞིག་ཆེད་གཏོང་གིས་བོད་མི་དེ་དག་རང་གནས་སུ་ཕྱིར་ལོག་བཏང་ཡོད་པ་བཀོད་འདུག་ཅིང་། དྲག་ཆས་ཉེན་རྟོག་པ་30་ཙམ་བལ་ཡུལ་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་ཉེ་འཁྲིས་སུ་འགྲེམས་འཇོག་བྱས་འདུག་པ་མ་ཟད། བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་གྱི་གཡས་གཡོན་དུ་སྒྲིག་ཆས་མ་གོན་པའི་ཉེན་རྟོག་པ་100་ཙམ་འགྲེམས་འཇོག་བྱས་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། ཁ་ན་ཏ་རུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་རྒྱལ་སྤྱིའི་སྲིད་གཞུང་ཁག་དང་ཁ་ན་ཏའི་གཞུང་གིས་བོད་དོན་ལ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། འདི་ཟླའི་ཚེས་9་ཉིན་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་ཧྲིལ་པོ་34་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། དེ་ཡང་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་གྲོས་ཚོགས་འོག་མའི་འཐུས་མི་དང་ཁྲིམས་དོན་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས་ནས། We need to remind others that we share these values. འཛམ་གླིང་ནང་དུ་ཞི་བདེ་དང་བདེ་འཇགས་ནི་ཉིན་རེ་ནས་དགོས་མཁོ་དང་གལ་གནད་ཆེན་པོ་ཆགས་པ་བཞིན། གོང་ས་མཆོག་གི་བཀའ་སློབ་ཁག་ལ་ལག་ལེན་གནང་དགོས་པ་དང་ཆབས་ཅིག་གཞན་ལ་ཡང་ཞབས་འདེགས་དང་བསླབ་བྱ་གནང་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་གཏམ་བཤད་གནང་སོང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། བོད་ནང་དུ་རྒྱ་ནག་གཞུང་གི་ཤེས་ཡོན་སློབ་གསོའི་སྲིད་བྱུས་འོག་བོད་མིའི་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་རྩ་མེད་བཟོ་བཞིན་པ་མཚམས་འཇོག་བྱེད་དགོས་ཞེས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་བསྟུན་ནས། རྒྱ་གར་ལྷོ་ཕྱོགས་མེ་སོར་གྲོང་ཁྱེར་ནང་དུ་ཞི་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། Religious freedom! Language freedom! ཟླ་བ་འདིའི་ཕྱི་ཚེས་10་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ། མི་ལོ་75་འཁོར་བ་དང་ཉིན་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་སྟེ། མི་ལོ་34་འཁོར་བའི་དུས་དྲན་གཉིས་འཛོམས་ཀྱི་ཉིན་མོ་དེར། འདི་ག་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ནང་དུ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལི་གྷལ་བཅས་བོད་མིའི་གཞིས་སྒར་ཁག་གསུམ་གྱི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་ལྷན་ཚོགས་དེ་དག་གི་ཚོགས་མིས་གཙོས་པའི་ཁྱོན་བོད་མི་150་ཡས་མས་ཤིག་ མཉམ་ཞུགས་ཀྱིས་བོད་ནང་རྒྱ་གཞུང་གི་གདུག་རྩུབ་དྲག་གནོན་འོག་བོད་མི་རྣམས་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དུ་བཏང་བཞིན་པ་མ་ཟད། དེང་སྐབས་བོད་ནང་རྒྱ་གཞུང་གི་ཤེས་ཡོན་སློབ་གསོའི་སྲིད་བྱུས་འོག་བོད་མིའི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་རྩ་མེད་བཟོ་བཞིན་པའི་སྲིད་བྱུས་མཚམས་འཇོག་ཡོང་ཆེད། རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་དུ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་སོང་། ད་ལྟའི་རྒྱ་མིའི་གི་སྲིད་བྱུས་ཀྱི་ད་ལྟ་ང་རང་ཚོ་བོད་ནང་ལ་ཡ་ཡོད་བཞག་པའི་གི་སློབ་གྲྭ་ང་རང་ཚོ་མང་པོ་ཅིག་ཕར་སྒོ་བརྒྱབ་བྱས་ནི་རྒྱ་ནག་གི་ཁོ་རང་ཚོ་ཕ་གའི་ནང་ལོགས་ལ་ཡ་ས་ཆ་ཐག་རིང་པོ་ལ་ཡ་སློབ་གྲྭའི་ནང་ལ་ད་ལྟ་སྤུ་གུ་ལོ་4ནས་བྱས་ནས་ལོ་ཕ་གའི་དེ་ཕར་16བར་གང་ལྟར་ཁྱོན་བསྡོམས་པའི་སྤུ་གུ་དཔེ་དེ་ས་ཡ་1ལྷག་ཙམ་ཅིག་འདུག་བྱས་ནས་ཨ་ནི་ཕ་གའི་ཁོང་ཚོས་འདུག་བྱས་ནས་ཁྲིད་པ་མ་ཚད་ཟུར་དུ་སློབ་གྲྭ་བཙུགས། སློབ་གྲྭ་བཙུགས་པ་མ་ཟད་འདིའི་ནང་ལོགས་ལ་ཡ་བོད་ཡིག་ཁྱོན་ནས་མེད་པའི་ཐོག་ནས་རྒྱ་ཡིག་རང་གི་ཐོག་ནས་འདི་འདྲའི་གི་ཐོག་ནས་ད་ཕ་གའི་གི་གནས་སྟངས་འདི་སོ་སོའི་ཕ་མ་དང་འདི་ཚོ་མཉམ་པོ་ཡ་ཐུག་མ་བཅུག་ལོ་གཅིག་གཉིས་དེ་འདྲ་ཐུག་མ་བཅུག་ཡ་འདི་འདྲའི་གི་ཐོག་ནས་ང་ཚོ་སྐད་ཡིག་ཅིག་གི་ཕ་གའི་ལ་ཡ་ད་ཅིག་གི་གཏོར་བཤིག་བཏང་ཡ་ད་ཅིག་གི་གཙོ་བོ་ཅིག་གི་རེད་དེ། འདི་ལས་ལྷག་ད་ཅིག་ང་རང་ཚོ་གི་ད་བོད་པའི་གི་ཆོས་རེད། རིག་གཞུང་རེད། ཨ་ནི་བོད་པའི་ངོ་བོ་ཁོ་རང་ད་ཅིག་གི་རྩ་བརླག་བཏང་ཡ་གི་རྒྱ་མིའི་གི་ད་སྲིད་ཇུས་ངན་པ་ཞེ་པོ་ཅིག་བཏིང་དང་བཏིང་བཞིན་པ་འདི། རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་རྒྱ་ནག་གཞུང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་བཞིན་པའི་བྱ་ཐབས་ལ་སྐྱོན་བརྗོད་གནང་འདུག་དེ་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་བསྟུན་ཏེ་ཟླ་བ་12པའི་ཚེས་11ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་ཨ་རིའི་གཞུང་ཚབ་ལས་ཁུངས་ཀྱིས་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། ཨ་རིའི་གཞུང་ཚབ་པ་ཆེན་མོ་ནེ་ཁི་ལ་སི་བྷྲོན་ལགས་ཀྱིས་ཕྱི་ལོ་1948ལོར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ། འགྲོ་བ་མི་ཚང་མ་འདྲ་མཉམ་གྱི་ཆེ་མཐོང་དང་ཐོབ་ཐང་ཡོད་དགོས་པ་གསལ་སྟོན་བྱས་ཡོད་ཀྱང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་འགྲོ་བ་མིའི་ཐོབ་ཐང་འགན་སྲུང་བྱ་རྒྱུར་ལས་དོན་སྒྲུབ་ཐུབ་མེད་པར། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ཨ་རིའི་གཞུང་གི་ཐུགས་འཚབ་ཆེན་པོ་ཡོད་པ་འགྲེལ་བརྗོད་གནང་འདུག་ཡང་གསལ་བསྒྲགས་དེའི་ནང་དུ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་མིའི་ཐོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་བའི་གདུག་རྩུབ་ཅན་གྱི་ལས་དོན་ཁག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ཞེས་བཀོད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་34འཁོར་བའི་དུས་དྲན་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་སྲུང་བརྩི་ཞུས་ཡོད་པའི་སྐོར། འདི་གའི་གསར་འགོད་པ་དབྱངས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། In the ashes of global warfare, it brought hope. ཕྱི་ཟླ་12པའི་ཚེས་10ཉིན་མོ་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་གནང་སྟེ་བགྲང་བྱ་ཧྲིལ་པོ་75འཁོར་བཞིན། ལྷག་པར་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོར་ཧ་ཅང་གི་གལ་འགངས་ཆེ་བའི་ཉིན་མོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། ཉིན་མོ་དེ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་ཧྲིལ་པོ་34འཁོར་བའི་སྐལ་བཟང་གི་དུས་ཆེན་ཁྱད་པར་ཅན་ཞིག་ཡང་འཁེལ་གྱི་ཡོད་པ་རེད། དེ་ཉིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ས་གནས་གང་སར་དུས་སྟོན་དེ་ཉིད་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། Received the Nobel Peace Prize for 1989 with a gold medal and the diploma. ཕྱི་ལོ་1989ལོའི་སྤྱི་ཟླ་12པའི་ཚེས་10ཉིན་ནོར་ཝེ་རྒྱལ་ཁབ་ཀྱི་གཟི་བརྗིད་ལྡན་པའི་ཚོགས་ཁང་ཆེན་མོ་ཞིག་གི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནོར་ཝེ་ཡུལ་གྱི་རྒྱལ་པོ་དང་རྒྱལ་མོ། དེ་བཞིན་རྒྱལ་ཁབ་ཀྱི་དབུ་ཁྲིད་སོགས་གནད་ཡོད་མི་སྣ་མང་པོ་ལྷན་འཛོམས་སར་ཆེས་གུས་བཀུར་དང་ཆེ་མཐོང་གི་སྒོ་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གི་ཚོགས་གཙོ་མཆོག་ནས་འཛམ་གླིང་གི་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་དགོས་པའི་ཆེ་བསྟོད་ཀྱི་གསུང་བཤད་གནང་ཡོད་པ་རེད། ཨ་ནི་ད་རེས་ཡང་འདྲ་གནས་ཚུལ་འདི་བོད་མི་མང་གིས་དྲང་བདེན་གྱི་ད་འཐབ་རྩོད་བྱས་པ་དེ་ད་དངོས་གནས་རང་ཅིག་འཛམ་གླིང་མི་མང་གི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པའི་ད་རྣམ་པ་གསལ་པོ་ཅིག་མཚོན་བསྡད་པ་ཅིག་འདུག་ས་རེད། ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བའི་ཉིན་མོ་དེ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཞིག་ཀྱང་འཁེལ་གྱི་ཡོད་སྟབས། དུས་ཚིགས་འདི་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད་ཅེས་གསུངས་པ་མ་ཟད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་དོན་བདེན་མཐའ་སེལ་ཐབས་སུ་འཚེ་མེད་ཞི་བ་དང་འགྲོ་བ་མིའི་ཐོབ་ཐང་གཞི་བཞག་ཐོག་ནས་རྩོད་ལེན་གནང་བ་དང་། ཞི་བདེའི་ཐབས་ལམ་ཁྱབ་སྤེལ་གནང་མཁན་ཞིག་ཡིན་དུས། གཟེངས་རྟགས་འདི་འབུལ་དགོས་པའི་འོས་བབ་ཆེན་པོ་ཞིག་ཡིན་པ་བརྗོད་མི་དགོས་པ་རེད་ཅེས་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གི་ཚོགས་གཙོ་མཆོག་ནས་གསུངས་ཏེ། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་ལ་གཟེངས་རྟགས་འདི་འབུལ་གྱི་ཡིན་ཅེས་གསུང་བཤད་གནང་ཡོད་པ་རེད། དེ་བཞིན་ཡང་དེ་རིང་འགྲོ་བ་མིའི་ཐོབ་ཐང་ཉིན་མོ་དབྱིན་ཡུལ་དུ་ཡོད་པའི་བོད་མི་དང་རྒྱ་རིགས་སློབ་ཕྲུག་དེ་བཞིན་ཧོང་ཀོང་དམངས་གཙོ་དོན་གཉེར་བ་སོགས་མི་གྲངས་150་ལྷག་ཙམ་འདུ་འཛོམས་ཀྱིས་དབྱིན་ཡུལ་ཕྱི་སྲིད་ལས་ཁང་དང་དེ་བཞིན་རྒྱ་ནག་གཞུང་ཚབ་ལས་ཁང་བཅས་ཀྱི་མདུན་དུ་རྔམ་སྟོན་སྐད་འབོད་ཀྱི་ལས་འགུལ་སྤེལ་གནང་འདུག་དེ་ཡང་དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་ཀུན་དགའ་ལགས་ཀྱིས། སྐད་འབོད་བྱེད་ཡས་ཀྱི་ལས་འགུལ་འདི་ཨ་ནི་ང་ཚོ་ཚང་མ་ཐུན་མོང་གི་ཐོག་ནས་སྤེལ་ཡོད་ཞུ་ཡས་ཡིན། ཡང་ཧྥ་རན་སི་ནང་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་བོད་མིའི་སྤྱི་མཐུན་ཚོགས་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཅས་མཉམ་འབྲེལ་གྱི་ཐོག་ནས་རྒྱལ་ས་པེ་རིས་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་གནང་འདུག་དེ་ཡང་ངོ་རྒོལ་ལས་འགུལ་ནང་མཉམ་ཞུགས་གནང་མཁན་བསོད་ནམས་བསྟན་འཛིན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་དོན། རྒྱ་མི་བོད་ནས་ ཕར་རྒྱུགས་ཤིག་ད་ད་རུང་བོད་ལ་འགྲོ་སྐབས་འགྲོ་བ་མིའི་ཐོབ་ཐང་དགོས་ཡོད། ཨ་ནི་ཆོས་དད་རང་དབང་དགོས་ཡོད། དེ་འདྲའི་ཆ་ནས་སྐད་འབོད་རྒྱག་འདུག་ཟེར་བ་ཡིན་ཞུ་ནས། ད་ནང་ཚོ་སྐད་འབོད་རྒྱག་ས་ཆ་ང་ཚོ་རྒྱ་མིའི་གཞུང་ཚབ་ཁང་གི་རྒྱབ་ལོགས་ལ་རེད། ད་རེས་ཆར་པ་ཞིག་བཏང་གི་འདུག་ཡིན་པ་ཡིན་ནའི་ད་ང་ཚོ་ཆུ་ཚོད་ ཡང་ཐའེ་ཝན་དང་ནིའུ་ཛི་ལན་ཏི། སུད་སི་སོགས་པའི་བོད་མི་གནས་ཡུལ་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་བཟང་དང་། དེ་བཞིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་གནང་སྟེ་ལོ་ངོ་75་འཁོར་བའི་དུས་དྲན་ཁྱད་པར་ཅན་དེ་ཉིད་ཟུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུས་གནང་ཡོད་པ་རེད། ཐེངས་འདིའི་པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བུ་སྒྲོལ་མ་ལགས་དང་གསར་འགྱུར་སྙན་སྒྲོན་ཞུ་མཁན་གུས་མོ་དབྱངས་སྒྲོན་ཡིན། བྱང་ཨ་མི་རི་ཀའི་བོད་ཀྱི་གཞོན་ནུའི་འགན་འཛིན་ལྷན་ཚོགས་ཐེངས་20་པ་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཁུལ་དུ་ཚོགས་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྡ་རམ་ཧའུ་སི་ཞེས་པའི་ཆོས་ཀྱི་ཁང་པའི་ནང་དུ། ཕྱི་ཟླ་12་པའི་ཚེས་9་ནས་11་བར་ཉིན་གྲངས་གསུམ་གྱི་རིང་། བྱང་ཨ་རིའི་གཞོན་ནུའི་འགན་འཛིན་ལྷན་ཚོགས་ཐེངས་20་པ་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཚོགས་འགོ་ཚུགས་ཤིང་། ཚོགས་འདུ་ཉིན་དང་པོའི་སྐུ་མགྲོན་དུ་སྐུ་ཚབ་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་། བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་དང་། གཞན་དབུས་རྒྱུན་ཟུར་པ་ཁག་ཅིག་ཕེབས་ཡོད་པ་དང་། དབུས་གཞོན་ནུའི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས། ཉིན་གྲངས་གསུམ་གྱི་རིང་གྲོས་གཞི་དོན་ཚན་དགུའི་ཐོག་ཚོགས་བཅར་བའི་དགོངས་འཆར་ཁག་གོ་བསྡུར་ཞུ་འཆར་ཡོད་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། ཉི་མ་དེ་རིང་ནས་དབུ་བཙུགས་པའི་གི་ཉིན་གསུམ་གྱི་རིང་ལ་ཚོགས་ཁང་འདིའི་ནང་ལ་བོད་དོན་འཐབ་རྩོད་དང་འབྲེལ་བའི་གི་གྲོས་གཞི་དོན་ཚན་དགུའི་ཐོག་ལ་དེ་ཚོགས་བཅར་བ་ས་གནས་ཁག་བདུན་གྱི་ཚོགས་བཅར་བའི་ཐོག་ནས་ཀྱི་གང་ཅིའི་གོ་བསྡུར་སྦྱང་བཤད་བྱས་བྱས་ནས་དུས་ཚོད་ལ་འཚམས་པའི་གི་ང་ཚོའི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་རྒྱལ་སྤྱིའི་སྡིངས་ཆའི་གི་གང་ཅིའི་ཐོག་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེ་བ་ཞིག་ག་འདྲས་སྤེལ་དགོས་ཀྱི་འདུག་བོད་མིའི་ནང་ཁུལ་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གང་ཅིའི་བཞག་ཡས་ཀྱི་ཐོག་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་དམིགས་ཡུལ་འབྲུ་དོན་གཞིར་བཞག་གི་ཐོག་ནས་ཀྱི་ལས་འགུལ་དང་ནུས་པ་ག་རེ་བཏོན་དགོས་ཀྱི་འདུག་དེ་འདྲས་ཀྱི་ཐོག་ལ་གང་ཅིའི་ང་ཚོ་གྲོས་གཞི་གཞིར་བཞག་གི་ཐོག་ནས་ཀྱི་གང་ཅིའི་ཉིན་གསུམ་གྱི་རྗེས་ལ་གྲོས་ཆོད་གཏན་འབེབས་གནང་ཡས་དང་། ཚོགས་འདུའི་མཛད་སྒོའི་སྐུ་མགྲོན་གཙོ་བོར། བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མ་གསར་འཛུགས་གནང་མཁན་གྱི་གྲས། བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས། གཞོན་ནུ་ལྷན་ཚོགས་ཐོག་མ་གསར་འཛུགས་བྱས་པའི་བརྒྱུད་རིམ་ངོ་སྤྲོད་དང་འབྲེལ་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་འདི་བོད་ཀྱི་ལོ་རྒྱུས་ཐོག་ལ་གལ་འགངས་ཆེན་པོ་ཞིག་ཆགས་ཡོད་པ་བཞིན། ཚང་མས་བོད་སྤྱི་པའི་རྩ་དོན་ཆེད་ལ་ནུས་པ་འདོན་དགོས་པ་གལ་ཆེན་པོ་ཡིན་པའི་སྐོར་གྱི་གསུངས་གནང་སོང་། སྒྲིག་འཛུགས་འདི་དངོས་གནས་གཟི་བརྗིད་ལྡན་པའི་སྒྲིག་འཛུགས་དངོས་གནས་ཆགས་ཡོད་རེད། ད་འདི་མི་མང་གིས་ཏག་ཏག་དོན་རྟོགས་ཀྱི་རེད་ཟེར་ན་དེང་སང་ང་ཏོག་ཙམ་ཐེ་ཚོམ་ཡོད། ཡིན་ནའི་ད་འདི་ཐེ་ཚོམ་ཡོད་པ་དེ་འགྲེལ་བཤད་རྒྱབ་ཐུབ་དེ་སུས་བྱེད་དགོས་རེད་ཟེར་ན། ང་ཚོ་ཚང་མས་བྱེད་དགོས་པ་རེད། གཞོན་ནུ་ལྷན་ཚོགས་ཐོག་མ་ནས་འབྲེལ་བ་ཡོད་པའི་ད་ལོ་50་ང་གྲངས་ཕྱིན་པ་རེད། ད་ལྟ་བཙན་བྱོལ་ནང་མི་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་རེད། འདིའི་ད་ལྟ་ཕྱག་ལས་གནང་མཁན། ཡང་དབུས་རྒྱུན་ཟུར་པ་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་ཀྱིས། སྔོན་མ་གཞོན་ནུ་ཚོགས་པས་བོད་དོན་ལས་འགུལ་སྤེལ་བའི་མྱོང་ཚོར་འགའ་ཞིག་དང་འབྲེལ་ནས། ཚོགས་པ་འདིས་ལས་འགུལ་སྤེལ་ན་ནུས་པ་ཆེན་པོ་ཐོན་གྱི་ཡོད་པ་བཞིན། བོད་དོན་འཐབ་རྩོད་ཐོག་ལ་ཤུགས་སྣོན་རྒྱག་དགོས་པའི་སྐོར་གྱི་གསུངས་གནང་སོང་། ང་ཚོས་ལས་འགུལ་མང་པོ་ཅིག་སྤེལ་གནང་དགོས་པ་གལ་ཆེན་པོ་ཞེ་པོ་ཅིག་རེད། དེའི་ནང་ནས་ཧ་ཅང་ཛ་དྲག་ཞེ་པོ་ཅིག་བོད་ནང་ག་རེ་ཐུག་པ་རེད་ཟེར་ན། རྒྱ་མིས་བོད་ཀྱི་མི་རིགས་དེ་རྩ་གཏོར་བཏང་ཡག་གི་ལས་ཀ། ཇེ་ནོ་སའིཌ་ཟེར་ཡ་དེ། རྦད་རང་ལག་ལེན་བསྟར་གྱི་ཡོད་རེད་ད། ཧོབ་ལྟ་དུས་གང་ཡང་ཡོད་མ་རེད། སྤུ་གུ་ལ་བོད་ཡིག་བསླབ་ཀྱི་མི་འདུག་ཟེར་ཡ་དང་གཏན་འཇགས་སློབ་གྲྭ་བཟོས་འདི་ནང་བཅུག་གི་འདུག་ཟེར། ཅི་ག་ཅི་མང་པོ་བཤད་དུས་མཐའ་མ་དེ་སྐད་ཡིག་མེད་ན་མི་རིགས་ཁོ་རང་རྩ་གཏོར་འགྲོ་གི་ཡོད་རེད། ད་ཨ་ད་དེ་ཆུ་བ་མ་རྣམ་པ་ཚོ་སེམས། རྒྱ་གར་ནས་དབུས་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་། དྲུང་ཆེ་བསོད་ནམས་ཚེ་རིང་གཉིས་ཕེབས་ཡོད་པ་དང་། དེ་བཞིན་བྱང་ཨ་རིའི་ས་གནས་བདུན་གྱི་གཞོན་ནུའི་འཐུས་མི་ཁག་ཅིག་ཚོགས་བཅར་ཞུས་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་ཡུ་ཊུབ་དང་ངོ་དེབ་བརྒྱུད་ལམ་ཐོག་ལ་དུས་གཅིག་ཏུ་ཐད་ཀར་རྒྱང་སྲིང་ཞུ་གི་ཡོད། ད་ ད་བདེ་མོ་བྱོས།